བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི་དེ་རིང་གླེང་མོལ་གྱི་ལས་རིམ་འདི་གི་ནང་ངེད་ཀྱི་བཞུགས་སྒར་རྡ་རམ་ས་ལ་གི་སྨན་རྩིས་ཁང་གི་སྨན་པ་ཡེ་ཤེས་མཁའ་འགྲོ་ལགས་ཆེད་དུ་གདན་ཞུ་བྱས་ནས། ད་དེང་སང་ད་ཧ་ཅང་གི་འཛམ་བུ་གླིང་སྤྱི་དང་བྱེ་བྲག་ང་ཚོའི་གནས་ཡུལ་རྒྱ་གར་གཞུང་དང་དེ་ག་ནང་བཞིན་གྱི་ད་ཅིག་གི་ཡུལ་ལུང་མང་པོ་ཅིག་གི་ནང་ཛ་དྲག་ཆགས་བཞིན་པ་གི་ཏོག་དབྱིབས་ནད་དུག་དང་འབྲེལ་བ་གི་ཐོག་ནས། ཨ་ནི་ང་ཚོའི་བོད་ཀྱི་གསོ་བ་རིག་པ་གི་སྒང་ནས་ད་ཅིག་ཏོག་དབྱིབས་ནད་སྟངས་ལ། ཏོག་དབྱིབས་ནད་དུག་དེ་ལ་ཅིག་ལྟ་སྟངས་དང་། ཨ་ནི་ཏོག་དབྱིབས་ནད་དུག་དེ་ཅིག་སྔོན་འགོག་ཡོང་ཐབས་དང་དེ་འདྲའི་གི་སྐོར་ལ་ཨ་ནི་གླེང་མོལ་ཅིག་བྱེད་རྒྱུ་ཡིན། ཨ་ནི་ཐོག་མར་ཨེམ་ཆི་ཡེ་ཤེས་མཁའ་འགྲོ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ཨེམ་ཆི་ལགས་ཐོག་མར་དྲི་བ་ཞུ་ཡ་ཅིག་ལ། ད་ཅིག་སྤྱི་བཏང་གི་ང་ཚོའི་བོད་པ་གི་གསོ་བ་རིག་པ་གི་གཞུང་ལུགས་ཀྱི་ནང་ནས་ཅིག་ད་ཏོག་དབྱིབས་ནད་དུག་གིས་མཚོན་པ་གི་འདི་འདྲའི་གི་གཉན་རིམས་དང་ད་ག་ནང་བཞིན་གི་རིམས་ནད་གི་རིགས་ལ་ཅིག་ཡང་སྔོན་འགོག་ཡོང་ཡ་དང་། ཨ་ནི་ཅིག་རིམས་ནད་གི་རིགས་ལ་ངོས་འཛིན་འདྲ་བོ་ཅིག་ག་འདྲ་ཅིག་གནང་གི་ཡོད་རེད་ལགས། ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེང་སང་ནད་ཡམས་འགྲོ་བཞིན་པ་དེ་ད་ཏོག་དབྱིབས་ལབ་དགོས་རེད། ང་ཚོ་སྨན་གཞུང་ནང་ལ་ཡིན་ན་རོ། ད་སྔོན་མ་ནས་ང་ཚོ་འདི་གསོ་རིག་རྒྱུད་ནང་ལ་འདོན་བསྡད་པ་ཅིག་རེད། ད་ཁ་ཤས་ཀྱིས་ད་ལྟ་དེང་སང་ཏོག་དབྱིབས་ལབ་ཡ་དེ་ད་ཀོ་རོ་ན་ལབ་ཡ་དེ་ཚོ་རེད་བ། གཞན་པ་སྤྱི་བཏང་ང་ཚོ་སྨན་གཞུང་ནང་ཡིན་ན་དུ་རུ་ཀ་གཉན་སྲིན་ཟེར་ཅིག་འདོན་གྱི་འདུག་འདི་འདྲ་པོ་འདུག་ད་དུ་རུ་ཀ་ཟེར་གཉན་སྲིན་ཅིག་འདོན་གྱི་འདུག་བ། འོ། དེ་འདྲ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་འདུག་ད་ལྟ་བོད་ལ་ད་རྒྱ་ནག་ལ་ནད་གཞི་འདི་འབྱུང་བཞིན་པའི་སྐབས་དེ་ལ་ནི་ང་ཚོ་བོད་པས་ད་ཁོ་རང་ཚོ་རྒྱ་ནག་གི་སྨན་བཅོས་མང་པོ་བྱས་དཀའ་ལས་ཞེ་པོ་འཕྲད་དུས་ག་ལ། ད་གླ་ཁ་ཚོད་ཁ་ཚོད་བྱེད་དུས་ག་ལ་ནི་ང་ཚོ་བོད་པས་དེ་གསོ་བ་རིག་པ་ད་བོད་ཀྱི་ཨེམ་ཆི་མང་པོ་སྐད་བཏང་སྨན་དེ་ཚོ་ཡར་མར་བྱས་ནས་སྔོན་འགོག་ཐུབ་ཡས་དང་འདི་འདྲས་ཀྱི་ལོ་རྒྱུས་མང་པོ་བཤད་ཡས་འདུག་བ། དེ་ཟེར་དུས་ག་ལ་ནི། ངའི་བསམ་པར་ང་ཚོ་བོད་པའི་སྨན་འདི་གིས་ད་སྔོན་མ་ནས་བྱུང་བསྡད་པ་ཞིག་ཡིན་ཙང་ཕན་སྐྱེད་ཆེན་པོ་ཡོད་རེད་བསམ་གྱི་འདུག་ཨེམ་ཆི་ཡེ་ཤེས་མཁའ་འགྲོ་ལགས། ཨ་ནི་ཅིག་ད་ལྟ་ང་ཚོའི་སྤྱི་བཏང་གི་འཛམ་བུ་གླིང་སྤྱི་གི་ཅིག་ཚན་རིག་ལབ་ན་འདྲ། ད་ཅིག་དེང་དུས་ཀྱི་ནི་ཚན་རིག་དང་དེང་དུས་ཀྱི་སྨན་བཅོས་དང་དེ་འདྲའི་གི་སྟེང་ནས་ད་ཅིག་འདི་འདྲའི་གི་འགོས་ནད་ཀྱི་རིགས་ལ་ད་ཁོ་རང་ཚོ་གི་ཞིབ་འཇུག་བྱས་ནས་ཡང་འབྱུང་ཁུངས་དང་དེ་འདྲའི་གི་སྒང་བཤད་པ་མང་པོ་ཅིག་ཡོད་རེད་ལ། ང་ཚོའི་བོད་པ་གི་ནི་གསོ་བ་རིག་པ་གི་གཞུང་གི་བྱུང་སྟངས་ཀྱི་སྒང་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ད་ཅིག་འདི་འདྲའི་གི་རིམས་ནད་ཀྱི་རིགས་དེ་ཚོ་རྒྱུ་དང་རྐྱེན་དང་དེ་འདྲའི་ཁོ་རང་ཅིག་ག་འདྲ་ཅིག་གི་བརྟེན་ནས་ད་བྱུང་རེད་ལབ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད་ལ། ད་ང་ཚོས་དེ་སྤྱི་བཏང་ད་ལྟ་ནད་གཞི་དེ་ད་ཛ་དྲག་བྱས། ཨ་ནི་དེ་ག་ལ་ད་ཁ་ཤས་ནས་བདེན་པ་ཡོད་རེད། ཁ་ཤས་ནས་དྲ་རྒྱ་དེ་འུར་ཆེ་དྲགས་རྫུན་མ་མང་དྲགས། ཨ་ནི་མགོ་ཚོས་ཡ་མི་འདུག་ད་སྤྱི་བཏང་ང་ཚོས་འདི་བྱས་པ་ཡིན་ན་ནད་གཞི་ལྟེ་བ་དེ་ནས་ད་གནམ་གཤིས་འགྱུར་ལྡོག་དང་ཟས་སྤྱོད་ལོག་པ་གི་ཐོག་ནས་ཨ་ནི་ཆམ་རིམས་བྱུང་ཀྱོག་ཅིག་རེད་བ། ཆམ་རིམས་ཀྱི་བརྒྱུད་ནས་ཨ་ནི་གློ་བ་ལ་ཚད་པ་ཤོར་ཡ་དང་། ཨ་ནི་གཉན་ཁ་རྒྱག་ཡ་དང་འདི་འདྲས་ཀྱི་རེད། ད་ལྷག་པར་དུ་ནད་གཞི་དེ་ཕོག་ན་སྤྱི་བཏང་ང་ཚོ་ད་ག་ས་གནམ་གཤིས་འགྱུར་ལྡོག་ཡིན་འདྲས་ཀྱི་ད་དགུན་ཁ་རིང་དུ་ག་དུས་ནས་ཆམ་པའི་དུས་མི་ཚང་མ་ཆམ་པ་རྒྱག་ཡ་འདྲ་བོ་དང་འདི་འདྲས་ཡོད་རེད། འོ་འདི་འདྲས་ཅིག་དང་སྟབས་བསྟུན་ནས་ཨ་ནི་གཉན་སྲིན་དེ་སྡོམ་ཡོང་གི་ཡོད་རེད་བ། ད་གཉན་སྲིན་དེ་ད་ལྟ་ཏན་ཏན་ཏིག་ཏིག་ཅིག་ཁོ་ཚོ་གིས་ཚན་རིག་པ་ཚོ་གིས་འཚོལ་ཐུབ་མི་འདུག་གཅིག་ནས་མེད་འགྲོ། གཉིས་ནས་མེད་འགྲོ། ཙི་ཙི་སྒམ་པོ་ཟེར་ནས་མེད་འགྲོ་ཟེར་འདྲ་བོ་ཅིག་རྩད་མ་ཆོད་བསྡད་ཀྱི་འདུག་བ། ད་འདི་ཟེར་དུས་ག་ལ་ཨ་ནི་ཏན་ཏན་ཁུངས་སྐྱེལ་ཅིག་ད་ཁག་པོ་རེད་བསམ་འདུག་ཡིན་ནའི་ང་ཚོ་བོད་པའི་སྨན་གཞུང་ནང་ལ་ད་གང་ལྟར་འདི་གཉན་སྲིན་འདི་གཉན་རིམས་ཀྱི་ལེའུ་གཅིག་ཡོད་རེད། འོ་དེ་ནང་འདི་འདོན་གྱི་འདུག་བ། ཨ་ནི་ད་འབུ་དེ་མིང་ལས་ད་འབུ་ཟེར་ནས་དམིགས་བསལ་འདི་རེད་བ། གཉན་སྲིན་དེ་ཨ་ནི་དུ་རུ་ཀ་ཟེར་མཁན་ཅིག་སྔོན་མ་ནས་དུས་རབས་12ནང་དེ་བ་ལས་ང་ཚོ་སྨན་གཞུང་ནང་ལ་དེ་འདྲ་ཐོན་པའི་ལོ་རྒྱུས་འདུག་ར། ཨ་ནི་དེ་ལ་དཔེར་ན་ད་ག་རེ་ག་རེ་སྔོན་འགོག་བྱེད་དགོས་པ་དེ་ནི་ད་ལྟ་ད་འཛམ་བུ་གླིང་ནང་མི་ཚང་མས་ལབ་བཞིན་པ་རེད། གཙང་མ་བྱེད་དགོས་ཡ། ལག་པ་འཁྲུད་དགོས་ཡ། ད་དེ་ད་ལྟ་ཞལ་ལག་དེ་ཚོ་ཡིན་ནའི་ད་འདི་བྱེད་དགོས། གྲང་མོའི་རིགས་དེ་ཞེ་དྲག་མ་མཆོད། ཆབ་ཁོལ་ཡང་ཡང་མཆོད་དགོས་ཡ། ད་ཤིང་ཏོག་ཡིན་ནའི་དཔེར་ན་ཁ་ཤས་ལབ་གི་འདུག་ད་ལྟ་ཡང་དྲ་རྒྱའི་ནང་ལ་མང་པོ་བཤད་ཀྱི་འདུག་ཤིང་ཏོག་ཀེ་ལ་ཟ་ན་དྲག་གི་རེད་ཟེར་ཡ་འདི་ཚོས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཀེ་ལ་དང་ཞོ་དང་འདི་ཚོའི་གྲངས་ཀྱིས་ད་དུང་གློ་བ་ལ་གནོད་སྐྱོན་ཆེན་པོ་འགྲོ་གི་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་སྔོན་འགོག་བྱས། ཨ་ནི་གཙང་མ་བཟོ་དགོས་ཡ་དེ་ནི་ད་ད་ལྟ་ཚང་མས་ཕྱི་ནང་ཚང་མས་ལབ་དགོས་རེད། ལག་པ་གཙང་མ་འཁྲུད་དགོས་ཡ་དང་། ཨ་ནི་གལ་སྲིད་མི་ཆམ་པ་རྒྱག་མཁན་དང་དེ་འདྲ་ཡོད་ན་དེ་ཐག་རིང་པོ་བསྡད་དགོས་ཡ། ཨ་ནི་ཁ་རས་གོན་དགོས་ཡ། འདི་ད་ད་ལྟ་འཛམ་བུ་གླིང་ད་ཚང་མས་ལབ་བཞིན་པ་རེད་བ། འོ་ད་ག་རང་འགྲོ་བཞིན་པ་རེད། རྣམ་པ་ཚོ་གི་གསོ་བ་རིག་པ་གི་གཞུང་ལུགས་ཀྱི་ནང་ནས་ཁྱེད་རང་གི་ད་ལྟ་གོང་ལ་གསུངས་སོང་། དུས་རབས་12པ་གི་ནང་དེ་བ་ཅིག་ལ་ཡང་ཅིག་དེ་འདྲའི་གི་གཉན་རིམས་དེ་འདྲ་ཅིག་བྱུང་ཡ་གི་ལོ་རྒྱུས་ཡོད་རེད་གསུངས་སོང་། དེ་འདྲ་ཡིན་ཙང་ཨ་ནི་ཅིག་ང་ཚོའི་བོད་ཀྱི་ནི་ཐུན་མོང་མ་ཡིན་པ་གི་གསོ་བ་རིག་པ་གི་གཞུང་ལུགས་ཀྱི་ནང་ནས་དེ་ལ་ཅིག་ཡང་བཅོས་ཐབས་འདྲ་བོ་དེ་འདྲ་ག་འདྲ་ག་འདྲ་བསྟན་ཡོད་རེད། ཨ་ནི་ཅིག་ན་ཚ་དེ་ལ་ཡང་ཅིག་ཕན་ཡ་གི་སྨན་དེ་འདྲའི་ངོས་འཛིན་གནང་ཡོད་རེད་བས། སྨན་ད་ཡོད་རེད། ད་ད་ལྟ་དུས་ཚོད་དེ་ཡིན་ན་ད་འཛམ་བུ་གླིང་དཔེ་ ཚན་རིག་པ་དང་འདི་བྱས་ནས་ང་ཚོ་ལ་ད་ནད་པ་ང་ཚོའི་ལག་པར་ནད་པ་སླེབས་ཡས་ཁག་པོ་རེད། སླེབས་པ་ཡིན་ནའི་ད་ཅིག་ཁྲིམས་འགལ་འདྲ་པོ་འགྲོ་གི་འདུག་དང་པོ་སྔོན་ལ་ནད་པ་གང་ཐུག་ཡས་ལས་དཀའ་ལས་འདུག་བ། གཞན་སྔོན་མ་ཡིན་ན་སྨན་ཡོད་རེད། ང་ཚོ་ད་ལྟ་ང་ཚོ་ག་ས་གསོ་བ་རིག་པའི་ནང་ལ་སྨན་ཏ་སི་རིལ་བུ་ཟེར་མཁན་ཡོད་རེད། སྤང་རྩི་12་ཡོད་རེད། ཨ་ནི་ཁྱུང་ལྔ་ཡོད་རེད། ཨ་ནི་སྤྱིར་བཏང་གཟུགས་པོ་སྐྱོ་པོ་ཚོ་ད་ཚ་བ་ཕར་གཟུགས་པོ་འདར་བྱེད་དུས་ག་ལ་ད་མ་སྨིན་པའི་ཚ་བའི་བཟོ་ཞིག་སླེབས་དགོས་རེད། གློ་བ་ལ་མཉམ་དེ་དུས་ཨ་གར་སོ་ལྔ་ཡོད་རེད། ཨ་ནི་ན་ཚ་སྔོན་འགོག་བྱེད་ཅིག་ལ་ད་གང་ཡང་འདི་ར་རིན་ཆེན་མང་སྦྱོར་ཡོད་རེད། གྲང་སྦྱོར་ཡོད་རེད། འོ་དེ་ཚོའི་རིགས་ཀྱིས་ཕན་ཐོགས་ཕན་གྱི་འདུག་ལབ་ནས། ཁ་སང་ཉེ་ཆར་སྨན་བཅོས་བྱས་ནས་ཕན་མཁན་མང་པོ་བྱུང་འདུག་སྔོན་འགོག་ལ། འོ་དེ་འདྲ་གོ་ཡ་འདུག་སྨན་དཔེར་ན་ཏ་སི་རིལ་བུ་དེ་ཚོ་ཏ་སི་རིལ་བུ་བྱས་སྤང་རྩི་12་འདི་ཚོ་དྲངས་ཏེ་ཕན་ཐག་ཆོད་ཕན་གྱི་རེད། ཨེམ་ཆི་ལགས། ད་ང་རང་གི་ནི་ཅིག་སོ་སོ་གི་ཉམས་མྱོང་གི་སྒང་ནས་དཔག་པ་ཡིན་ན་ཨེམ་ཆི་ལགས་ཀྱིས་ད་ལྟ་གསུང་ཡག་གི་སྤང་རྒྱན་11་དང་དེ་ཚོ་མང་པོ་ཅིག་ནི་ཆམ་པ་གི་སྨན་ཡིན་པ་འདྲ་བོ་ཅིག་འདུག་ཨ་ནི་ད་ག་ནང་བཞིན་གི་ད་ཅིག་སྔོན་འགོག་དང་དེ་འདྲའི་གི་ཆེད་དུ་ཡང་རིན་ཆེན་རིལ་བུ་དེ་འདྲའི་ད་མང་སྦྱོར་དང་དེ་འདྲའི་མཆོད་པ་ཡིན་ན་ཡང་དེ་ཅིག་མཆོད་ལུགས་མཆོད་སྟངས་འདྲ་བོ་དང་ནད་པ་དེ་ཚོ་ལ་དེ་འདྲའི་གི་ལམ་སྟོན་ག་འདྲ་ཡོད་ན། ད་ད་ལྟ་ཁྱེད་རང་གསུངས་ཡིན་ནང་བཞིན་རེད། སྤང་རྩི་12་དེ་ཆམ་པའི་སྨན་ད་རེད། ཆམ་པའི་སྨན་ཡིན་པ་གང་ཞིག་ལ་སྤང་རྩི་12་ཟེར་དུས་ག་ལ་གཉན་སྨན་བསྡོམས་ཡོད་རེད། གཉན་སྲིན་གྱི་འབུ་སྨན་གཉན་སྲིན་གྱི་སྨན་བསྡོམས་ཡོད་རེད། སྤང་རྩི་12་ནང་ལ་ཁོ་གཉན་ཁ་བཅག་ཡས་དང་ཚང་མ་བསྡོམས་ཡོད་རེད། ཏ་སི་རིལ་བུ་ཡིན་ནའི་ད་ག་རང་རེད། གཉན་འཇོམས་རེད། རིམས་ནད་ཀྱི་སྨན་རེད། མང་སྦྱོར་ཆེན་མོ་དེ་ད་དམིགས་བཀར་ནས་ཟས་དུག་ཤོར་མཁན་དང་གཉན་རིམས་དང་ཚང་མར་ཕན་གྱི་ཡོད་རེད། ཕན་དུས་ག་ལ་བྱུང་ན་ལྟོ་སྟོང་ལ་མཆོད་དགོས་ཀྱི་རེད། ཆུ་ཚ་པོ་མཉམ་དུ། ཨ་ནི་དེ་ལ་བྱུང་ན་ནི་ད་འགྲོ་སྟངས་བྱས་ནས་ཉི་མའི་འོད་ཟེར་དང་གློག་གི་འོད་མ་ཕོག་བྱས་ནས་མཆོད་དགོས་ཀྱི་ཡོད་རེད། ཨ་ནི་འདི་མཆོད་ནས་བྱུང་ན་ནི་སངས་རྒྱས་སྨན་བླ་གི་གཟུངས་སྔགས་དེ་ཚོ་ཏིས་སྐྱོར། དེ་མ་བྱུང་ནས་མ་ཎི་མང་བགྲང་བྱས་མཆོད་ཀྱི་ཡིན་ན་ཨ་ནི་ནུས་པ་དེ་མྱུར་བ་ཡོང་གི་རེད་བསམ་སོང་། ཨ་ནི་འདི་གྲང་སྦྱོར་ཆེན་མོ་ནི་ད་ནད་གཞི་ཚང་མ་ལ་ཕན་གྱི་ཡོད་ཙང་ཁོ་ནད་གཞི་ཕྱི་གི་ད་སྔོན་འགོག་མང་པོ་ལ་ཕན་གྱི་འདུག་ད་དེ་ངས་ལབ་པ་ཙམ་མ་རེད། བོད་ལ་ཡིན་ནའི་ད་ལྟ་མི་མང་པོ་ཅིག་ལ་འོ་དེ་གི་སྔོན་འགོག་ཕན་ཅིག་ལབ་ནས་ཨ་ནི་བོད་ལ་ང་ཚོ་བོད་པ་མང་པོ་ལ་གི་སྐྱོན་བྱུང་མི་འདུག་འོ་དེ་འདྲ་རེད། ཨ་ནི་གཅིག་ནས་གཉིས་ནས་ཨ་ནི་ང་ཚོ་དེ་རིམས་སྲུང་རིལ་བུ་དེ་ཡོད་རེད། རིམས་སྲུང་རིལ་བུ་དེ་ཡང་ཡང་སྣ་བུག་ལ་དྲི་མ་སྣོམ་དགོས་དེ་གལ་ཆེན་པོ་རེད། ཡིན་ནའི་འདི་མཆོད་ཡ་ཡོད་མ་རེད། ཨེམ་ཆི་ལགས། ཨ་ནི་ཅིག་ད་ང་ཚོ་གི་དཔེར་ཆ་བཞག་ན་དེང་སང་འདྲ་བོ་ཅིག་ཡིན་ན་བོད་ནང་ལ་དང་པོ་དེ་བྱུང་རེད། ད་ན་ཚ་དེ་བོད་ནང་དང་རྒྱ་ནག་ནང་ལ་བྱུང་རེད། དང་པོ་རྒྱ་ནག་ག་མཆེད་ཁྱབ་འགྲོ་ཅིག་ན་ཨ་ནི་རྒྱ་ནག་ནས་ཚུར་རེ་བོད་ནང་ག་མཆེད་ཁྱབ་འགྲོ་དེ་འདྲ་འགྲོ་ཡོད་རེད། དེ་འདྲ་ཡིན་དུས་དེང་སང་འདྲ་བོ་ཅིག་ཡིན་ན་ད་ཅིག་རྒྱ་ནག་ནང་གི་ཅིག་རིམས་ནད་སྔོན་འགོག་བྱེད་མཁན་གི་ནད་པ་སྨན་པ་སྐད་གྲགས་ཆེན་པོ་དེ་འདྲ་གི་ཅིག་ཁོ་རང་ཚོ་གི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་དེ་འདྲ་གི་སྒང་གསུངས་ཡོང་བ་ཡིན་ན་ད་ཅིག་བོད་སྨན་དེ་ཧ་ཅང་གི་ནུས་པ་ཆེན་པོ་ཅིག་དང་ལྷག་པར་དུ་ད་ལྟ་གི་དེ་ན་ཚ་དེ་ལ་བོད་སྨན་དེ་ཅིག་གང་ལ་གང་འཚམ་གི་ནས་ཕན་ཐོགས་ཆེན་པོ་དང་ཨ་ནི་ཅིག་གི་ད་དེ་འདྲ་ཅིག་བྱུང་སོང་ལབ་ན་ཁོ་རང་ཚོ་གི་ཅིག་བསྔགས་བརྗོད་འདྲ་བོ་དེ་འདྲ་ཞེ་དྲག་གི་གནང་གི་འདུག་བ། དེ་འདྲ་ཡིན་དུས་ཅིག་ང་ཚོས་ད་ལྟ་འདི་ནས་ཅིག་བོད་སྨན་ལ་ཡང་ཅིག་རྣམ་པ་ཚོ་གི་སྨན་རྩིས་ཁང་དང་དེ་འདྲ་གི་ངོས་ནས་བོད་སྨན་གི་ཐོག་ནས་ད་ཅིག་ཕ་ནད་པ་དེ་ཚོ་ལ་ཞབས་ཞུ་ཞུ་ཡ་དང་ཨ་ནི་ཅིག་ན་ཚ་དྲག་ཡ་གི་ཆེད་དུ་ཅིག་ཕ་བརྟག་འཚོལ་བྱེད་ཡ་དང་དེ་འདྲ་གི་ཅིག་འཆར་གཞི་འདྲ་བོ་གང་ཡོད་ན། ད་འདི་ངའི་ཐོག་ནས་ད་ལབ་ཡ་ཁག་པོ་རེད་བ། འདི་འཕྲོད་བསྟེན་ལས་ཁུངས་ཡོད་རེད། སྨན་རྩིས་ཁང་འགན་འཛིན་ཡོད་རེད། ཡིན་ནའི་ད་རྒྱ་གར་ད་ཁྲིམས་དང་མཐུན་དགོས་ཀྱི་ཡོད་རེད། ད་བོད་ལ་ཡིན་ན་རེད་བ། རྒྱ་ནག་གི་དང་པོ་རྒྱ་ནག་ཁོ་རང་ཚོ་གི་དཔེ་ཞེ་པོ་ཅིག་ཨར་མ་བསྟན་ནས་ཨ་ནི་བོད་པའི་སྨན་སྐད་བཏང་དགོས་ད་བོད་པའི་སྨན་པ་སྐད་བཏང་དགོས་བྱུང་རེད་བ། འོ་དེ་འདྲ་རེད། ང་ཚོ་དེ་ལ་ཡང་ད་ལྟ་བར་དུ་ང་ཚོ་བོད་པའི་ཨེམ་ཆི་ལག་པ་ལ་ནད་པ་དེ་སླེབས་ཡོད་མ་སླེབས་ནས་ཁ་ཐུག་ང་ཚོ་འབྲེལ་བ་བྱེད་ཆོག་གི་མ་རེད་བ། འོ་དེ་གི་དེ་བཀག་དམ་ཆེན་པོ་འདུག་དེ་འདྲ་ཅིག་མེད་འགྲོ། ད་ང་རང་ཚོ་གི་བོད་པ་སོ་སོ་ལ་ཡང་ཅིག་གི་སྨན་རྩིས་ཁང་གི་ཐོག་ནས་ད་ལྟ་ཅིག་བོད་པ་སོ་སོ་ལ་དེ་འདྲའི་གི་ཅིག་ནད་པ་འདྲ་བོ་དེ་འདྲའི་དཔེར་ན་ད་ཅིག་ཆུང་བ་ཡིན་ན་དང་ཡང་མིན་ན་ཡང་ཅིག་བོད་པ་གི་མི་མང་དེ་ཚོ་ལ་སྔོན་འགོག་དང་དེ་འདྲའི་འགྲོ་ཡ་གི་ཆེད་དུ་ཡང་ཅིག་རྣམ་པ་ཚོ་གི་ངོས་ནས་སྨན་བཀྲམ་ཡ་དང་ད་ག་ནང་བཞིན་གི་ཡང་ཅིག་ལམ་སྟོན་གནང་ཡ་དང་དེ་འདྲའི་ག་འདྲ་ཡོད་ན། བོད་སྨན་གི་ཐོག་ནས། ད་འདི་ལྟར་ང་ཚོས་ལམ་སྟོན་བྱེད་བཞིན་པ་རེད། དཔེར་ན། དེ་ངས་ད་གིན་ཞུས་པ་ནང་བཞིན་སྤང་རྩི་12་དང་འདི་འདྲ་ཏ་སི་རིལ་བུ་ཡོད་རེད། ཡིན་ནའི་ད་ལྟ་ཏིས་ད་འདི་རེད་བ། ད་ལྟ་དཔེ་ཛ་དྲག་ཞེ་པོ་ཆགས་དུས་ག་ལ། ཨ་ནི་བོད་པའི་སྨན་དེ་ལ་ལམ་སང་འདི་བྱེད་བཅུག་ག་ཡོད་བཀག་སྡོམ་བྱེད་ཀྱི་རེད་བསམ་པ་འདི། འདི་འདྲ་ཏིས་ཞེད་སྣང་རོ་ཞིག་འདུག་བ། ཡང་ནད་པ་ལ་ང་ཚོ་བོད་པའི་སྨན་དེ་ཞེ་པོ་སྤྲད་ད་ག་བྱས་ནད་པ་ཁོ་དཀའ་ངལ་རོ་འཕྲད་ན་ཡང་ཁྲིམས་དང་ཅིག་འགལ་གྱི་མེད་འགྲོ་བསམ་པ་འདི་ཏིས་ང་རང་གི་དོགས་པ་དང་ཡང་ཨེམ་ཆི་ཚང་མ་མ་ལྟ། ཨ་ནི་ཡིན་ན་ཡང་དེ་འདྲའི་མང་པོ་ད་བོད་པ་ཚོས་མང་ཆེ་ཧ་གོ་གི་རེད། ཁོ་རང་ཚོས་ཉོས་འགྲོ་མཁན་མང་པོ་ཡོད་ད། དཔེར་ན་ཏ་སི་རིལ་བུ་བྱེད་མཁན་སྤང་རྩི་12་བྱས་རིན་ཆེན་རིལ་བུ་མང་སྦྱོར་དང་འདི་ཚོ་ཁྱུང་ལྔ་བྱས། ད་ད་ལྟ་སྨན་རྩིས་ཁང་སྨན་གསར་པ་བཟོས་ཡོད་རེད། གཉན་ཐང་15་ཟེར་འོ་དེ་ཚོ་དཔེ་ཕན་པོ། ཨེམ་ཆི་ལགས། ད་ཁྱེད་རང་གི་མཁྱེན་གསལ་རེད། དེང་སང་ང་ཚོས་འདི་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཅིག་ད་ཉི་མ་21ཅིག་ལ་ཅིག་སྒོ་བརྒྱབ་ཡ་ཡིན་པ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་བཞུགས་སྒར་ཁུལ་ལ་ད་ཅིག་ཏོག་དབྱིབས་ན་ཚ་ཡོད་མཁན་དེ་འདྲའི་ཀང་ར་གཡས་གཡོན་དང་བཞུགས་སྒར་ཁུལ་དང་དེ་འདྲའི་ལ་ཁ་ཤས་ཁ་ཤས་རེ་ཐོན་གྱི་ནི་ད་ཅིག་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ནས་ཉི་མ་གསུམ་གི་རིང་མི་སུ་གང་ཕྱི་ལ་ཐོན་མི་ཆོག་ཡ་དང་དེ་འདྲའི་བྱུང་ཡོད་རེད། ད་ཡིན་ན་ཡང་གལ་སྲིད་ཅིག་ཡང་ནད་པ་དེ་འདྲའི་ལ་ཅིག་བོད་སྨན་གྱི་ཐོག་ནས་སོ་སོ་ལ་ཅིག་ནད་པ་དེ་འདྲའི་གི་སྔོན་འགོག་ད་ཅིག་སྔོན་འགོག་ཡོང་ཡ་དང་གཟུགས་པོ་སྐྱོ་ཡོད་པ་དེ་འདྲའི་གི་ཁ་ཤས་ཀྱི་སོ་སོ་ཅིག་སྔོན་འགོག་ཡོང་ཡ་དང་སོ་སོ་ལ་འགོས་ཁྱབ་མི་འགྲོ་ཡ་དང་དེ་འདྲའི་གི་ཆེད་དུ་ཡང་ཅིག་བོད་སྨན་བསྟེན་ཡ་དང་སྔོན་འགོག་གི་ཆེད་དུ་བོད་སྨན་བསྟེན་ཡ་དང་དེ་འདྲའི་གི་བོད་སྨན་གྱི་དགོས་མཁོ་དེ་འདྲའི་བྱུང་བ་ཡིན་ན་རྣམ་པ་ཚོའི་ངོས་ནས་ཡང་ཅིག་དེ་ལ་ཞབས་ཞུ་འདྲ་བོ་ག་འདྲ་ཞུ་ཐུབ་ཀྱི་ཡོད་རེད་ལགས། ད་དེ་ལ་སྔོན་འགོག་ཟེར་ནས་ད་སྤྱིར་བཏང་ང་ཚོས་སྨན་ཁང་ཡོང་མཁན་ཚང་མ་ང་ཚོས་སྨན་སྤྲད་བཞིན་པ་རེད་བ། ད་ད་ལྟ་གཅིག་ཁྲིམས་གཅིག་ཡོད་རེད། ད་ལྟ་ང་ཚོའི་རྩ་ལ་ནད་པ་གློ་རྒྱག་མཁན་དང་ཆམ་པ་རྒྱག་མཁན་དང་དེ་ངན་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ལྟ་ཆོག་གི་མ་རེད། ཡ་དེ་ལས་སྨན་ཁང་བཏང་དགོས་རེད་ཟེར་ཡ་གཅིག་གི་གནས་ཚུལ་ཅིག་སླེབས་པ་རེད། གང་ཟེར་ན་ད་ལྟ་གཞི་ནས་སྔོན་འགྲོ་འགྲོ་བཞིན་པ་རེད་བ། འོ་དེ་འདྲས་ང་ཚོ་ལ་སྐད་ཆ་དེ་འདྲ་ཞིག་སླེབས་ཡོད་རེད། ད་རྒྱ་ནག་ནང་འདྲ་བོ་ཅིག་ཡིན་ན་བོད་སྨན་དེ་ཁོ་རང་ཚོ་གི་ནི་ཁྲིམས་མཐུན་གྱི་སྨན་ཅིག་གི་ངོས་འཛིན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ཡང་བོད་སྨན་དེ་ནི་ཁྲིམས་མཐུན་གྱི་སྨན་ཅིག་ལ་ངོས་འཛིན་གནང་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཅིག་ད་རྒྱ་ནག་ནང་ད་ལྟ་གི་ན་ཚ་འདི་གི་དཀའ་ངལ་བྱུང་ནས་ཁ་ཐུག་དེ་ལ་བོད་སྨན་དེ་བེད་སྤྱོད་བཏང་། ད་ག་ནང་བཞིན་གྱི་བེད་སྤྱོད་བཏང་པ་ཙམ་དུ་མ་ཟད་དེ་ལ་བསྔགས་བརྗོད་ཆེན་པོ་ཐོབ། དེ་འདྲའི་འདྲ་མི་འདྲ་བྱུང་ཡོད་རེད། བོད་ནང་གི་སྨན་པ་དེ་ཚོ་གི་དཀའ་ལས་ཞེ་པོ་བརྒྱབ་ཅིག་ཁོ་རང་ཚོ་གི་ཅིག་སྨན་བཟོས་འདྲ་མི་འདྲ་མང་པོ་ཅིག་གནང་ཡོད་རེད། ད་ལྟ་ང་ཚོའི་རྒྱ་གར་ནང་ད་ལྟ་གནས་སྟངས་འདི་འདྲའི་ཆགས་བསྡད་ཡོད་དུས་བོད་སྨན་དེ་ཁྲིམས་མཐུན་གྱི་ནི་རྒྱ་གར་གྱི་སྨན་ཅིག་གི་ངོས་འཛིན་གནང་ཡོད་པ་ཡིན་དུས་ཙ་ན་ཨ་ནི་ཅིག་ད་དེ་ལ་ཡང་ཅིག་བོད་སྨན་གྱི་ངོས་ནས་རྣམ་པ་ཚོ་གི་ཅིག་འབད་བརྩོན་འདྲ་བོ་དེ་འདྲའི་ཁེ་ད་ཅིག་བོད་སྨན་གྱི་ཐོག་ནས་ད་ན་ཚ་འདི་ལ་ཅིག་ཕ་ག་རེ་ཟེར་དགོས་རེད་གོ། ད་ཅིག་ན་ཚ་འདི་སྔོན་འགོག་ཡོང་ཡ་དང་ད་ག་ནང་བཞིན་གྱི་ན་ཚ་འདི་ཅིག་དྲག་སྐྱེད་ཡོང་ཡ་དང་དེ་འདྲའི་གི་ཆེད་དུ་ཅིག་རྣམ་པ་ཚོ་གི་ཅིག་ཞབས་འདེགས་ཞུ་ཡ་འདྲ་བོ་དེ་འདྲའི་འཆར་གཞི་འདྲ་བོ་གང་ཡོད་རེད་པས། འབད་བརྩོན་འདྲ་བོ་གང་གནང་གི་ཡོད་རེད་པས། ཕ་རྒྱ་གར་གཞུང་ལ་སྐད་ཆ་བཤད་ཡ་དང་དེ་འདྲའི། འོ་ད་འདི་གང་ཟེར་ན་རེད་བ། སྨན་རྩིས་ཁང་འགན་འཛིན་ཡོད་རེད། རིག་གཞུང་འགན་འཛིན་ཡོད་རེད། བླ་སྨན་པ་ཡོད་རེད། ཁོང་ཚོ་གི་ཅིག་རེད་མ་གཏོགས་ང་སྨན་པ་དཀྱུས་མ་ཅིག་རེད་བ། འདི་གི་འདི་འདྲ་གང་ཧ་གོ་གི་མེད། ལགས་སོ་ལགས་སོ། ཨ་ནི་ཨེམ་ཆི་ལགས། ད་ཅིག་ང་ཚོའི་བོད་སྨན་ཟེར་ཡ་དེ་ང་རང་ཚོ་གི་བོད་པ་གི་ནི་སྤྱིར་བཏང་གི་ཐུན་མོང་མ་ཡིན་པ་གི་ཅིག་སྨན་གཞུང་ཅིག་ད་ག་ནང་བཞིན་གི་གསོ་བ་རིག་པ་འདི་ཅིག་ཡང་ཆོས་དང་འབྲེལ་བ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཅིག་ཆོས་དང་དེ་འདྲའི་གི་ལྟ་སྟངས་གི་བོད་སྨན་དང་ཆོས་དང་ཁོ་རང་གཉིས་སྤྲེལ་སྤྲེལ་འདྲ་བོ་བཏང་ནི་ལྟ་སྟངས་གི་ཐོག་ནས་ད་ལྟ་གི་ཅིག་ན་ཚ་འདི་ལ་ཡང་ཅིག་དཔེར་ན་བླ་མ་མང་པོ་ཅིག་གི་ཅིག་གསུར་བཏང་དགོས་ཡ་འདྲ་བོ་དང་ཡང་ཅིག་སྔགས་བགྲང་ཡ་འདྲ་བོ་མང་པོ་ཅིག་གསུང་གི་ཡོད་རེད། བོད་སྨན་གྱི་ཐོག་ནས་དེ་ལ་ཡང་ཅིག་ད་ལྟའི་རྒྱུ་དང་རྐྱེན་འདི་འདྲའི་ཅིག་གི་བྱུང་བརྟེན་གྱིས་བྱུང་བ་ཡིན་ཙང་ཨ་ནི་དེ་ལ་ཕ་ཡང་ཁོ་རང་གཉེན་པོ་འདྲ་བོ་འདི་འདྲའི་འདི་འདྲའི་གཉེན་པོ་བསྟེན་ཡ་ཡོད་རེད་ལབ་ཡ་ཁེ་ཡོད་རེད་པས། རྒྱལ་བ་རིན་པོ་ཆེ་གིས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་སྒྲོལ་མའི་གཟུངས་སྔགས་དེ་སྐྱོར་སོང་བ་རེད། དེ་སྔོན་མ་འདི་འདྲ་བྱུང་བའི་ལོ་རྒྱུས་འདུག་བ། ནད་རིམས་འདི་བྱུང་ཨ་ནི་རྗེ་བཙུན་སྒྲོལ་མ་གིས་ག་ས་འདི་འདྲའི་སྔགས་སྐྱོར་ནས་ད་ཞོར་དང་ཞོར་ལ་སྨན་ད་བཏང་བར་འདི་འདྲའི་ཕན་ཁྱད་བྱུང་བའི་ལོ་རྒྱུས་བཤད་དོ། གཞན་པ་འདི་འདྲའི་སྐོར་ལ་ང་ཞེ་དྲག་ཧ་གོ་གི་མེད། འདི་དྲ་རྒྱ་དེ་ཞེ་དྲག་ལྟ་གི་མེད། འུར་ཚ་དྲགས་ནས་ཧ་གོ་གི་མི་འདུག་ཨེམ་ཆི་ལགས། ཨ་ནི་ངའི་གི་དྲ་རྒྱ་ནང་ནས་ཁས་བཤད་གི་མེད། དྲ་རྒྱ་ཁས་ཁུ་ཅིག་ངས་བཤད་གི་མེད། ད་དཔེར་ཆ་བཞག་ན་ང་ཚོའི་གི་བོད་སྨན་གི་གཞུང་ནས་ཅིག་མ་མོ་འཁྲུགས་པ་རེད་ཟེར་ཡ་འདྲ་བོ་དང་ཅིག་ལྷ་དང་ཀླུ་དང་གཉན་དེ་འདྲའི་འཁྲུགས་ཅིག་ན་ཡང་ཁོ་རང་ན་ཚ་གི་རིགས་འདི་འདྲའི་འདི་འདྲའི་ཡོང་ཡ་རེད་ལབ་གསོ་བ་རིག་པ་གི་ནང་ཅིག་ཁོ་འགྲེལ་བཤད་འདྲ་བོ་དེ་འདྲའི་ཡང་རྒྱབ་ཡ་ཅིག་འདུག་ཨ་ནི་གསོ་རིག་གི་གཞུང་ལུགས་ནས་དེ་འདྲའི་འདྲ་བོ་ཡང་ཅིག་ཨེམ་ཆི་ལགས་གི་ད་གསོ་རིག་གི་གཞུང་མང་པོ་ལ་ནི་ཅིག་སྦྱང་བ་གནང་ཡོད་པ་ཡིན་ཙང་ཡང་ཅིག་གསོ་རིག་གི་གཞུང་ནས་དེ་འདྲ་འདྲ་བོ་འགྲེལ་བཤད་འདྲ་བོ་དང་དེ་ལ་ཕ་གཉེན་པོ་བསྟེན་སྟངས་འདྲ་བོ་ཁས་ཡོད་རེད་པས། དེ་འདྲ་ད་ཡོད་ད་ཡོད། ག་ས་ནད་ཡམས་ཚང་མ་མང་ཆེ་ཅིག་འདི་རེད་བ། རིམས་རེད་བ། རིམས་ཡིན་དུས་ནད་ཡམས་དེ་མང་ཆེ་ད་ལྷ་ཀླུ་གང་ལྟར་ཚང་མ་འཁྲུག་སྐྱོ་དང་འདི་འདྲ་མང་པོ་ཅིག་ལ་ངོས་འཛིན་བྱེད་ཡོང་གི་རེད་བ། ད་ལྟ་འདི་ད་ལྟ་གཉན་རིམས་དེ་ད་འདི་སུ་ག་ལ་ད་ཟས་སྤྱོད་ལོག་པ་དང་ལྷ་ཀླུ་མང་པོ་འཁྲུག་པ་ཅིག་འདྲ་པོ་ཤེས་ཀྱི་འདུག་ལྷ་བླ་མ་ཚང་མས་ཨ་ནི་དེ་ལ་བས་ཞབས་བརྟན་བྱེད་དགོས་དང་སྔགས་སྐྱོར་དགོས་དང་མང་པོ་ཞིག་གསུངས་དང་དེ་འདྲ་ཡིན་གྱི་རེད། ང་ཚོ་རྒྱུད་ནང་ལ་ད་དེ་འདྲ་དམིགས་བསལ་གང་ཡོད་མ་རེད། ད་གཉན་རིམས་18ཟེར་གྱི་ཡོད་རེད། གཉན་རིམས་ནང་ལ་ད་རིམ་པས་ཀྱི་དེ་འདྲའི་ནད་གཞི་འདྲ་མ་འདྲ་གཉན་རིམས་ཡོང་གི་རེད་ལབ་ཡ་ཅིག་མ་གཏོགས་ཅིག་གི་ཡང་ཆོས་དང་ད་དེ་འདྲ་ནི་ཞེ་དྲག་ཧ་གོ་གི་མེད། སྤྱིར་བཏང་ཆོས་དང་འབྲེལ་བ་ནི་ཡོད་ར། འདི་འདྲའི་སྐོར་ལ་ང་ཞེ་དྲག་ཧ་གོ་གི་མེད། ཨེམ་ཆི་ལགས། ཁྱེད་རང་གི་ནམ་རྒྱུན་ནི་སྨན་རྩིས་ཁང་ལ་ད་ཅིག་ནད་པ་མང་པོ་ཅིག་གིས་བརྟག་དཔྱད་གནང་། ད་ག་ནང་བཞིན་གྱི་ནད་པ་མང་པོ་ཅིག་གིས་གསོལ་སྨན་ཕུལ། ད་དེ་འདྲའི་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ད་ལྟ་གི་ཁྱེད་རང་གི་ཡང་ཉམས་མྱོང་གི་སྒང་ནས་ནི་དཔག་ཡོང་བ་ཡིན་ན་ཨ་ནི་ཅིག་ང་རང་ཚོའི་འདི་བཞུགས་སྒར་ཁུལ་དང་ལྟེ་བ་ནས་ཡང་ཁྱེད་རང་ལ་ཅིག་ཉེ་བའི་ཅིག་ཉི་མ་ཁ་ཤས་དང་དེ་འདྲའི་གི་རིང་ལ་ཅིག་དེ་འདྲའི་གི་ཏོག་དབྱིབས་ན་ཚ་གི་ཅིག་ནད་རྟགས་ཡོད་པ་འདྲ་བོ་དང་ཨ་ནི་ཅིག་ཏོག་དབྱིབས་ན་ཚ་ཡོད་ས་རེད་བསམ་བསམ་དོགས་པ་ཅན་འདྲ་བོ་དེ་འདྲའི་སྐད་ཐུག་གནང་སོང་ངས། ད་ང་ཚོ་ལ་ནད་པ་འདི་འདྲའི་ སྤྱི་བཏང་ད་ལྟ་ཐུག་མ་སོང་། ཡང་ཆམ་པ་རྒྱག་མཁན་འདྲ་བོ་གློ་རྒྱག་མཁན་ཡོད་ན་སྔོན་ལ་ང་ཚོ་བདེ་ལེགས་སྨན་ཁང་བཏང་བཞག་པ་ར། ང་ཚོ་སྨན་བཅོས་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་སྨན་རྩིས་ཁང་སྒྲིག་ལམ་འདྲ་ཅིག་རེད་དོ། ད་ལྟ་ཁ་སང་ང་ཚོ་ང་སྤྱི་བཏང་ད་ང་ཚོ་ནས་ཡོང་ཡིན་པ་ཟླ་བ་གཉིས་གུང་སེང་ཕྱིན་ནས། ཚུར་སླེབས་པ་དང་ད་གལ་སྲིད་གློ་རྒྱག་མཁན་དང་འདི་ཆམ་པས་བཟི་ཡོད་མཁན་ཚང་མ་ཨ་ལེ་སྔོན་ལ་ང་ཚོ་སྨན་བཅོས་བྱེད་ཡ་ཡོད་མ་རེད། བདེ་ལེགས་སྨན་ཁང་ལ་བརྟག་དཔྱད་བྱ་བཏང་དགོས་རེད། འདི་ཕལ་ཆེར་འཕྲོད་བསྟེན་གཞུང་གི་བཀའ་ཡིན་ས་རེད། ཨེ་འདྲ་རོབ་ཞིག་འདུག་རྣམ་པ་ཚོ་གི་ད་ཅིག་ཨེམ་ཆི་རྣམ་པ་དེ་ཚོ་ཅིག་ཚོགས་བྱས་ན་ཨ་ནི་ནམ་རྒྱུན་ད་ནམ་ཀུན་ཨ་ནི་ཛ་དྲག་གི་ཚོགས་ཆུང་ཅིག་གི་དེ་འདྲ་ཡོད་ས་རེད། དེའི་ནང་ཨ་ནི་ཅིག་ད་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་བྱས་ན་ཨ་ནི་ཅིག་དེའི་ནང་ཨེམ་ཆི་རྣམ་པ་སྐུའི་བླ་སྨན་པ་རྣམ་པ་དང་དེ་ཚོ་མང་པོ་ཅིག་བཅར་གི་ཡོད་རེད། རྣམ་པ་ཚོ་གི་ད་ལྟ་གི་ཛ་དྲག་གི་གནས་སྐབས་འདི་ལ་ད་ཅིག་བོད་སྨན་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད་གོ། ད་བོད་སྨན་རང་གི་ཐོག་ནས་ཨ་ནི་ཅིག་སྔོན་འགོག་གི་ཆེད་དུ་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལམ་སྟོན་འདྲ་བོ་ལབ་ན་ཛ་དྲག་གི་ཅིག་ཨ་ནི་གནས་སྟངས་དེ་སྐྱོབ་ཡག་གི་ཆེད་དུ་ཡང་ཅིག་ལམ་སྟོན་འདྲ་བོ་དེ་འདྲ་གང་ཡོད་ན། ད་ངའི་ཁ་ཐོག་ཞུ་ང་ད་ལྟ་པར་ཟླ་བ་གཉིས་གུང་སེང་ཕྱིན་ནས་ང་མེད་བྱས་ཙང་དེ་པར་ངས་ཞེ་དྲག་ཧ་གོ་གི་མེད། ད་དེ་ད་ཨེམ་ཆི་ད་ལྟ་དེ་སྨན་པ་བླ་སྨན་པ་ཁོང་རྣམ་པ་དང་འཕྲོད་བསྟེན་ལ་ང་ཚོ་ནད་བཅོས་ཉམས་ཞིབ་དང་ཁོང་ཚོ་རྟག་པར་ཚོགས་འདུ་ཚོགས་བཞིན་པ་རེད། ང་ཞེ་དྲག་རྒྱུས་མེད། ཨེམ་ཆི་ལགས་ད་དེང་སང་འདྲ་བོ་ཅིག་ཡིན་ན་ཁ་ཤས་ཀྱིས་བཤད་ན་ད་ཅིག་སྲིད་དོན་གྱི་ཡང་དགོས་མཁོ་གི་སྒང་ནས་ཅིག་སྐད་ཆ་བཤད་ནི་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་བཤད་ན་དེ་འདྲ་མ་རེད། དངོས་ཡོད་གནས་ཚུལ་རེད། ད་ཅིག་རྒྱ་ནག་ནང་གི་ཁོ་རང་ཚོ་གི་དངོས་སུ་ལག་ལེན་བྱས་ནས་དེ་འདྲ་བྱས་ནས་རྦད་དེ་ཅིག་བོད་སྨན་གྱི་ཕན་ཐོགས་ཆེན་པོ་ཅིག་བྱུང་བྱས་ནས་ཁོ་རང་ཚོ་བསྔགས་བརྗོད་དེ་འདྲ་བྱུང་བ་རེད། དེ་འདྲ་གསུང་གི་ཡོད་རེད། གང་ལྟར་མ་ལྟར་ནས་ད་ཅིག་མི་མང་པོ་ཅིག་གི་སྤྱི་ཚོགས་ནང་ང་རང་གི་ཁ་སང་འདྲ་བོ་ཡིན་ན་སྤྱི་ཚོགས་དྲ་ལམ་དང་དེ་འདྲ་གི་སྒང་ནས་ཅིག་གོ་བ་ཡིན་ན་མི་མང་པོ་ཅིག་གི་ནས་ད། ད་རེས་རྦད་དེ་ནས་རྒྱ་ནག་ནང་དང་བོད་ནང་ལ་ཏོག་དབྱིབས་ནད་དུག་གི་དཀའ་ངལ་ཡོད་པའི་ཁ་ཐུག་དེ་ལ་བོད་སྨན་དང་བོད་ཀྱི་སྨན་པ་དེ་ཚོ་གི་རྦད་དེ་ཧ་ཅང་གི་དཀའ་ལས་བརྒྱབ་བྱས་ནས་གསོ་བ་རིག་པ་གི་སྨན་པ་དེ་ཚོ་གི་དངོས་གནས་དྲང་གནས་བག་ཆགས་ཡག་པོ་ཞེ་པོ་ཅིག་བཞག་སོང་ཟེར། ད་ཡིན་ན་ཡང་དངོས་གནས་བྱས་ན་ད་ལྟ་ང་ཚོ་ནི་རྒྱ་གར་ནང་ང་དཀའ་ངལ་ཆགས་གི་ཡོད་རེད་ཟེར། ཨ་ནི་ང་ཚོ་ལ་ཕྱི་ལོགས་ལ་རང་དབང་ཆ་ཚང་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་གི་བོད་པ་གི་སྨན་པ་དེ་ཚོ་དང་སྨན་རྩིས་ཁང་དང་སུ་ཡིན་ན་རང་དབང་ཆ་ཚང་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ད་ལྟའི་བེད་སྤྱོད་བཏང་ན་དངོས་གནས་གི་ང་ཚོའི་གི་ཅིག་བོད་སྨན་འདི་གི་ཏོག་དབྱིབས་ན་ཚ་དང་འདི་འདྲ་ལ་ཅིག་ཕན་དང་མི་ཕན་ཅིག་བརྟག་ཚོད་བྱེད་ཡ་དང་འབད་བརྩོན་བྱེད་ཡ་དང་ད་ལྟའི་རྦད་དེ་ཧ་ཅང་གི་གལ་ཆེན་པོ་དང་གོ་སྐབས་ཧ་ཅང་གི་རྦད་དེ་གནད་འགག་ཆེན་པོ་ཅིག་ཆགས་གི་ཡོད་རེད། ད་ལྟའི་ཡིན་གཅིག་བྱེད་དགོས་ཡ་ཅིག་རེད་ལབ་གི་འདུག་ཁྱེད་རང་དེ་སྒང་ལ་དགོངས་ཚུལ་ག་རེ་ཡོད་ན། ད་དངོས་གནས་བྱས་ན་ད་དེ་ཚོ་གལ་ཆེན་པོ་རེད་བ། ཡིན་ནའི་ང་ཚོ་རང་དབང་ཅན་ལུང་པ་དེ་ཡིན་ནའི་ཁྲིམས་དེ་ང་ཚོ་བསྟུན་དགོས་རེད་བ། ད་ལྟ་དཔེར་ན་རྒྱ་གར་ལ་ད་གཞི་ནས་ནད་གཞི་དེ་དར་ཡོང་གི་ཡོད་རེད་བ། ད་དུང་ག་ལ་ད་ད་ལྟ་ངས་དེ་གི་དང་པོ་ཞུས་ཡིན། ཆམ་པ་རྒྱག་མཁན་འདྲ་བོ་དང་གློ་རྒྱག་མཁན་སྣ་ཆུ་ཟ་མཁན་ཡིན་ན་ཡིན་གཅིག་མིན་གཅིག་ད་སྔོན་ལ་ང་ཚོ་སྨན་བཅོས་བྱེད་ཡ་མ་རེད། བདེ་ལེགས་སྨན་ཁང་བཏང་ཟེར་ཡ་གི་བཀའ་ཅིག་ཡོད་རེད་བ། འོ་དེ་ཟེར་དུས་ག་ལ་ད་ལྟ་ང་ཚོ་འདི་སྐོར་ལ་གས་ལབ་ཐུབ་མ་རེད། རྣམ་པ་ཚོ་གི་ཨ་ནི་ཅིག་རྒྱ་གར་གཞུང་དང་དེ་འདྲ་ལ་དཔེར་ན་བཀའ་མོལ་གནང་བྱས་ན་ང་ཚོའི་བོད་སྨན་ཟེར་ཡ་ཅིག་ཡོད་རེད། ཨ་ནི་བོད་སྨན་ཟེར་ཡ་དེ་གི་རྒྱ་ནག་ནང་ང་ད་ལྟ་ཏོག་དབྱིབས་ན་ཚ་དེ་ལ་ཕན་ཐོགས་བྱུང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོས་འདི་ནི་བོད་སྨན་དེ་ཡང་ཅིག་གང་ལ་གང་འཚམ་གི་དེ་འདྲ་གི་ནད་པ་དེ་འདྲ་ཡོད་ཡིན་ན་ཅིག་བརྟག་ཚོད་བྱས་ན་ག་འདྲ་འདུག་འདྲ་བོ་དེ་འདྲ་བཀའ་མོལ་གས་བྱུང་ཡོད་མ་རེད་བ། ད་ད་ལྟ་འདི་གནས་ཚུལ་འདི་ཚོ་སྐོར་དེ་ང་ལ་ཞེ་དྲག་འདི་ཡོད་མ་རེད། གང་ཟེར་ན་ང་ཚོ་འདི་ལ་ཁོ་ཚོགས་པ་ཅིག་འདུག་ག་ལ་འགན་འཛིན་ཡོད་རེད། བླ་སྨན་པ་ཡོད་རེད། ནད་བཅོས་ཉམས་ཞིབ་ཡོད་རེད། ཁོ་ཚོ་བྱེད་ཀྱི་རེད་མ་གཏོགས་ང་སྨན་པ་དཀྱུས་མ་ཅིག་འདུག་ག་ལ་ང་འདི་འདྲའི་སྐོར་ལ་ཞེ་དྲག་ཡོད་མ་རེད། འདི་ཁོ་ཚོ་ལ་བཀའ་འདྲི་གནང་ན་ཡག་པོ་རེད། ནད་བཅོས་ཉམས་ཞིབ་དང་ཨ་ནི་རིག་གཞུང་སྡེ་ཚན་ད་འདི་ཡོད་རེད། ཨ་ནི་སྨན་པ་ལྷན་ཚོགས་ཡོད་རེད། ཁོ་ཚོ་ལ་བཀའ་འདྲི་གནང་ན་ཡག་གི་རེད་བསམ་གྱི་འདུག་གང་ཟེར་ན་ང་སྨན་པ་དཀྱུས་མ་ཅིག་ཡིན་དུས་ག་ལ་ང་འདི་འདྲའི་སྐོར་ལ་ཞེ་དྲག་ཐེ་བྱུས་ཡོད་མ་རེད། ཨེམ་ཆི་ལགས་ཁྱེད་རང་གི་ནི་ཉམས་མྱོང་གི་སྒང་ནས་དཔག་པ་ཡིན་ན་ད་ལྟ་ད་ཅིག་ད་ལྟ་གི་ན་ཚ་འདི་ཅིག་ཆམ་རིམས་དང་འདྲ་བོ་འདྲ་བོ་ཅིག་ད་ཅིག་ཆམ་རིམས་དང་ཁོ་རང་གི་ནད་རྟགས་མང་པོ་ཅིག་ཆམ་རིམས་དང་འདྲ་བོ་ཡོད་པ་འདྲ་བོ་དེ་འདྲ་ཅིག་བཤད་གི་འདུག་བ། དེ་འདྲ་ཡིན་དུས་ད་ཅིག་དངོས་གནས་གི་ཅིག་ན་ཚ་འདི་དང་ཨ་ནི་ཡང་ཅིག་དངོས་གནས་གི་ད་ཏོག་དབྱིབས་ན་ཚ་འདི་དང་ཨ་ནི་ཆམ་རིམས་དང་དེ་འདྲ་ལ་ཅིག་ཁྱད་པར་འདྲ་བོ་ལབ་ན་དབྱེ་བ་འདྲ་བོ་ག་འདྲ་སེ་ད་ཅིག་མངོན་རྟགས་རང་གི་སྒང་ནས་ཅིག་ནད་རྟགས་གི་སྒང་ནས་དབྱེ་བ་འདྲ་བོ་ག་འདྲ་སེ་དགར་ཐུབ་གི་རེད་ལགས། ད་ད་ལྟ་ཡིན་རྒྱུ་ཆམ་རིམས་རང་རེད། ད་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་ཐོག་ལ་བྱུང་རྒྱུ་རེད་བ། ཁོ་ཆམ་པའི་རིམས་རེད། ཆམ་པའི་རིམས་ཡིན་དུས་ག་ལ་ཆམ་པ་དེ་མང་ཆེ་ཅིག་གློ་བ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། ད་ད་ལྟ་གཉན་སྲིན་དེ་ག་འདྲ་ཟེར། ཁོ་གཉན་སྲིན་དེ་ག་དུས་ཡིན་ནའི་ད་དུས་ཚོད་ལོག་པ་ཅིག་ལ་ཁོ་ལངས་ཀྱི་འདུག་ཨ། ད་དེ་དཔེར་ན་ད་ལྟ་རྒྱ་ནག་ནས་ཟས་སྤྱོད་དང་ད་གང་བྱུང་མང་བྱུང་བཤད་ཀྱི་འདུག་ཨ། ཙི་ཙི་སྐམ་པོ་ནས་བྱུང་རེད་ག་རེ་ཡིན་ཅིག་ད་དེ་ཏན་ཏན་ཏིག་ཏིག་སུ་ཅིག་ད་ལྟ་བཤད་ཐུབ་ཀྱི་མི་འདུག་ཨ། ང་ཚོ་དེ་ཏིས་ལབ་ཡ་ཁག་པོ་ར། ད་ཆམ་པ་རང་ངོས་འཛིན་སྤྱི་བཏང་ཆམ་རིམས་རང་རེད། ད་ཆམ་རིམས་བྱས་ད་དེ་ག་ལ་ང་ཚོ་གཟུགས་པོ་སྟོབས་ཆེན་པོ་དགོས་རེད། ཟས་བཅུད་ཡག་པོ་དགོས་རེད། ཨ་ནི་ད་དཔེར་ན་ད་ལྟ་གྲོངས་མཁན་ཚོ་མང་ཆེ་རྒན་གོག་རེད་འདུག་ཨ། རྒན་གོག་དང་དེ་ཚོ་གཟུགས་པོ་ཏིས་སྐྱོ་པོ་བྱས་ཨ་ནི། བེད་སྤྱོད་ཡག་པོ་མེད་པ་བྱས་རླུང་ཤུགས་ཆེན་པོ་བྱས་འདི་འདྲ་རེད་བསམ་བསམ་འདྲ་ཅིག་ང་རང་བསམ་འཁོར་གྱི་འདུག་ཨེམ་ཆི་ལགས། ཨ་ནི་ང་དྲི་བ་ཞུ་ཡ་གཅིག་ལ། ད་ཨེམ་ཆི་ལགས་ཁྱེད་རང་ཡིན་ན་ཨེམ་ཆི་རེད། དེ་འདྲ་ཡིན་དུས་ཉམས་མྱོང་ཡག་པོ་ཡོད་རྒྱུ་རེད། ཨ་ནི་གལ་སྲིད་ཅིག་ད་འདི་གི་ན་ཚ་འདི་གི་ཡང་གྲོངས་ཡག་གི་བརྒྱ་ཆ་འདྲ་བོ་ཚད་དེ་བརྒྱ་ཆ་དམའ་མོ་ཅིག་རེད་ལབ་གི་འདུག་མི་མང་ཆེ་བ་ད་གྲོངས་གི་ཡོད་མ་རེད་ལབ་གི་འདུག་ཨ་ནི་ཡང་ཅིག་མི་གཅིག་གི་ཅིག་སོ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 ་ལ་ཡང་དེ་འདྲའི་གི་མངོན་རྟགས་འདྲ་བོ་ཡོད་པ་ཚོར་ར་ཡིན་ན་ཅིག་ག་རེ་ཟེར་དགོས་རེད་གོ། ད་ཨ་ནི་ཁོ་རང་གི་ཅིག་སྨན་དེ་འདྲའི་བསྟེན་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་སྲིད་ཇུས་བསྟེན་སྟངས་དང་ནང་ནས་བསྡད་སྟངས་དང་དེ་ཚོ་ག་འདྲ་ཟེར་ནས་བསྡད་དགོས་རེད། ད་དཔེར་ན་འདི་སོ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 ་ད་ཧ་གོ་ར། དཔེར་ན་ཆམ་རིམས་འདྲ་བོ་ད་ན་ཚའི་རྟགས་འདྲ་བོ་དེ་ཁོ་ཆམ་རིམས་འདྲ་བོ་ཞིག་སླེབས་ཡོང་གི་ར། ད་ཡིན་ཨེམ་ཆི་མེད་པ་དང་སྨན་གྱི་མཐུན་རྐྱེན་མེད་པ་དང་དེ་འདྲ་ཡིན་ན་སོ་སོ་ནང་ལ་གཙང་མ་བྱས་ནས་དེ་ཆབ་གོས་དེ་ཚོ་ཡང་ཡང་མཆོད། ཞལ་ལག་དེ་ཚོ་ད་ག་རེ་ནས་རྗེན་པ་དང་རྙིང་པ་དང་རུལ་བ་དེ་འདྲ་མ་མཆོད་བྱས་ཞལ་ལག་དེ་ཚོ་ཡག་པོ་མཆོད་གཙང་མ་བྱས་བསྡད་ཀྱི་ཡིན་ན་ཨ་ནི་འགྲིག་གི་ཡོད་འགྲོ་བསམ་གྱི་འདུག་རྒྱལ་ཁབ་སོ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 ་ལ་ད་ཅིག་སོ་སོ་གི་ཅིག་འགོས་ནད་དང་དེ་འདྲའི་སྔོན་འགོག་བྱེད་ཡག་གི་ལྟེ་གནས་དང་དེ་འདྲའི་ཡོད་རེད་ལབ་གི་འདུག་ད་དེ་ད་ག་ཡོད་པ་ནང་བཞིན་གི་ཁོ་རང་ཚོ་གི་ཐོག་ནས་ཛ་དྲག་གི་གནས་སྟངས་འདི་ལ་བབ་པའི་གི་ལམ་སྟོན་ནས་མང་པོ་ཅིག་ཕེབས་ཡོང་གི་ཡོད་ས་རེད། དེ་ལ་ཡང་ཅིག་དངོས་སུ་ད་ཅིག་ན་ཚ་འདི་ཅིག་དངོས་སུ་བཀག་ཡག་དང་ན་ཚ་འདི་དྲག་སྐྱེད་ཡོང་ཡག་གི་ཨ་ནི་གཉེན་པོ་གི་དེ་འདྲའི་གི་སྨན་དེ་འདྲའི་མ་རག་པ་ཡིན་ན་ཡང་ཡང་ཅིག་སྐབས་འཕྲལ་སྐབས་འཕྲལ་གི་ཕན་ཐོགས་ཡོད་ཡ་འདྲ་བོ་ལབ་ན་གང་ལ་གང་འཚམ་གི་ཁོ་ཕན་ཐོགས་ཡོད་ཡ་དང་གང་ལ་གང་འཚམ་གི་ཁོ་བཀག་ཡ་གི་དེ་འདྲའི་གི་ཡང་ཅིག་ལམ་སྟོན་འདྲ་བོ། དཔེར་ཆ་བཞག་ན་ཅིག་རྒྱ་གར་གི་ཁོ་རང་ཚོ་གི་སྲོལ་རྒྱུན་གི་སྨན་གཞུང་དང་ད་ག་ནང་བཞིན་གི་ཕྱི་རྒྱལ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡང་ཅིག་སྨན་གཞུང་དེ་འདྲ་གི་སྒང་ནས་ལམ་སྟོན་ཡོད་རེད་ལབ་གི་འདུག་ང་ཚོའི་བོད་ཀྱི་ནི་གསོ་བ་རིག་པ་གི་ཐོག་ནས་ཡིན་ན་ད་ཅིག་གི་ན་ཚ་དེ་ད་མི་དཀྱུས་མ་ཅིག་གི་ནི་ན་ཚ་དེ་དཔེར་ན་བཀག་ཡ་གི་ཆེད་དུ་དང་ཡང་ན་གང་ལ་གང་འཚམ་གི་དེ་ལ་ཅིག་ཕན་ཡ་གི་ཆེད་དུ་ནི་ཅིག་གསོ་བ་རིག་པ་གི་ཉམས་མྱོང་གི་སྒང་ནས་དང་གཞུང་ལུགས་གི་སྒང་ནས་དེ་ཅིག་གི་ལམ་སྟོན་འདྲ་བོ་ལབ་ན་དེ་ཅིག་ཕན་ཐོགས་འབྱུང་ཡ་དེ་འདྲ་སྐད་བཤད་ཡ་ཡོད་རེད་བས། ད་ཕན་ཐོགས་ད་གལ་ཆེ་ཤོས་ཤིག་འདི་རེད་བ། ད་དཔེར་ན་ང་ཚོ་རིན་ཆེན་མང་སྦྱོར་འདི་ཚོ་རིན་ཆེན་མང་སྦྱོར་དང་གྲང་སྦྱོར་འདི་ཚོ་མཆོད་དགོས་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་ད་འདི་ཚོ་སྔོན་འགོག་ཡག་ཤོས་ཐུབ་དགོས་རེད། ཨ་ནི་སྨན་སྤྱི་དང་ད་སོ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 ་རང་རང་གི་འགན་འཁྱེར་ནས་ཉོ་གི་ཡོད་ན་དཔེར་ན་ཏ་སི་རིལ་བུ་ཟེར་འདི་ད་ཧི་མ་ལ་ཡ་འདི་ཚོ་ཡིན་ན་ལོ་གྱོན་རིལ་བུ་ལབ་གི་རེད། དམར་ཆེན་རིལ་བུ་ལབ་གི་རེད། ཁོ་ཚོ་སྔོན་མ་ནས་ཁོ་རང་ཚོ་ད་གནམ་གཤིས་འགྱུར་ལྡོག་འདུག་བསམ་ནས་ཁོ་རང་ཚོ་ཉོས་ནས་འཁྱེར་གི་རེད། ཧ་གོ་གི་རེད། ང་ཚོ་བོད་པའི་ནང་འདི་ཞེ་དྲག་ཧ་གོ་མཁན་མི་འདུག་ཨ། གཞན་འོ་འདི་ཚོ་དང་ན་ཚ་སྔོན་འགོག་ཡག་ཤོས་ཡོད་རེད། དཔེར་ན་སྔོན་མ་འདི་ག་ས་2003ལ་ནད་གཞི་འདི་བྱུང་བ་རེད་བ། བྱུང་དུས་ང་ཚོ་འདི་སར་ཟེར་མཁན་ནད་གཞི་དེ། དེ་དུས་ཀའི་ང་ཚོ་ལྡི་ལི་ལ་དེ་དུས་ག་ལ་རྒྱ་གར་མང་པོ་སླེབས་རེད། ང་ཚོ་དེ་དུས་ད་འདི་འདྲའི་འགོས་ནད་རེད་བསམ་ཡ་དང་ཞེ་དྲག་ཏུ་བརྩི་གི་མ་རེད་བ། དེ་སྐབས་དེ་ལ་ང་ཚོ་དྲ་རྒྱ་ནས་ཡོད་མ་རེད། སྨན་བཅོས་བྱེད་དགོས་རེད། དྲག་དགོས་རེད་ར། ད་ད་ལྟ་དཔེ་ཁོང་འདི་ཤུགས་ཆེ་ཐག་ཆོད་སྐད་གྲགས་ཆེ་ཐག་ཆོད་ནས་མི་ཚང་མ་ཞེད་སྣང་ལངས་དེ་ཆགས་རེད་བ། གཞན་དྲ་རྒྱ་དེ་མེད་ན་དེ་འདྲ་འུར་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་མི་མང་པོ་གྲོངས་འགྲོ་ཡ་དེ་ནི་འདི་རེད། དེ་བྱས་ནས་སྨན་བཅོས་དེ་ཡག་པོ་ཅིག་སྨན་དེ་ཡག་པོ་ཅིག་བཙལ་མ་བཅོས། ཨ་ནི་ཚང་མ་ལ་ད་སྨན་ཤུགས་ཆེན་པོ་སྤྲད་ཡ་ལ་སོགས་པ་གཟུགས་པོ་སྐྱོ་པོ་ཚོ་སྨན་གྱིས་མ་སྐྱོབ་འགྲོ་མཁན་འདྲ་པོ་འདི་རེད་བསམ་གྱི་འདུག་ད་ཏག་ཏག་ཅིག་ཧ་གོ་མ་སོང་། ལགས་སོ། ཨེམ་ཆི་ཡེ་ཤེས་མཁའ་འགྲོ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་ང་ལ་དེ་རིང་དྲི་བ་དྲིས་ལན་བྱེད་ཡག་གི་གོ་སྐབས་གནང་ཡ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། རེ་འདུན་ཅིག་ཞུས་ན་འགྲིག་རེད་མི་མང་ལ། ལགས་སོ་ལགས་སོ། ཞུ་རོགས་གནང་། འདི་ལ་ཡིན། ད་ད་ལྟ་གཙང་མ་བྱེད་དགོས་ཡ་དང་ལག་པ་འཁྲུད་དགོས་ཡ་དང་ཨ་ནི་འདི་ཚོ་གལ་ཆེན་པོ་རེད་བ། ཡིན་ནའི་ད་མང་ཆེ་ཨ་མ་ཚོ་དང་ཡང་ཐབ་ཚང་ལས་ཀ་བྱེད་མཁན་དང་ཡང་འདི་པ་མཆོད་མེ་བརྒྱ་མཆོད་ཕུལ་བསྡད་མཁན་དང་འདི་ཚོའི་རིགས་དེ་ཡིན་ན། ཨ་ནི་ལག་པ་དེ་འདི་ལག་པ་འཁྲུད་ཡ་བྱེད་པ་སེམས་ཁྲལ་ཨ་རག་དང་མང་པོ་མིག་སི་ཡོད་དུས་ག་ལ། འདི་ཚོ་ལག་པ་འཁྲུད་ནས་ལམ་སང་མེ་ལ་ལག་མ་འཆང་རོགས་གྱིས། དེ་འདྲའི་ལག་པ་ཚིག་མཁན་འདི་བྱུང་འདུག་ཁོ་ལམ་སང་མེ་འཇུ་འདུག་ཨ་དེ་ལ། འོ་དེ་འདྲ་ཅིག་ཨ་ནི་གཟབ་གཟབ་གྱིས་ལབ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཨེམ་ཆི་ཡེ་ཤེས་མཁའ་འགྲོ་ལགས་ཐུགས་རྗེ་གནང་། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།